ཡ། གངས་ལྗོངས་ཆོས་ལྡན་གླིང་གི་ད་སྒོར་གཞས་འཁྲབ་ཡ་དེ་དེ་རིང་མཐའ་མ་འདྲ་བོ་ཆགས་ཀྱི་ཡོད་རེད། ད་ང་ཚོ་བདུན་ཕྲག་སྤྱི་བཏང་གི་ད་ལོ་ལོ་འདི་གི་རྒྱལ་བ་རིན་པོ་ཆེ་དགུང་ལོ་97ཆགས་ཀྱི་ཡོད་པ་སོང་ཙང་། ཨ་ནི་ད་བོད་ཀྱི་སྲུང་བརྩི་ཞུ་གི་རེད། དེ་ཡིན་ཙང་ཁོ་རང་གི་ཡ་སེམས་པའི་ཆེད་ཀྱི་དེ་ལ་ཡ་ཀེག་ཅིག་ཉོ་བཞག་འདུག་ང་ཚོ་གཅིག་ལ་ད་དེ་རིང་དེ་གཞོན་ནུ་ཀྲོ་རོན་ཊོ་གཞོན་ནུ་ལྷན་ཚོགས་ཀྱི་དེ་ཆུ་དེ་འདྲའི་ཀྲོ་རོན་ཊོ་གཞོན་ནུ་ལྷན་ཚོགས་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཁ་སང་ཕྱི་ཟླ་10པ་ནས་བྱས་ཏེ་ད་ད་ལྟ་ཕྱི་ཟླ་4པ་བར་དུ་ང་ཁྱི་བྱས་ད་ང་ཚོ་སྒོར་གཞས་ར་བ་རྒྱུན་ལས་ཚོ་གི་རྒྱུན་ལས་འཁྲབ་མཁན་སྒོར་གཞས་ར་བ་དང་མི་མང་ཚང་མ་གི་ཚབ་ཞིག་བྱས་ལ་གངས་ལྗོངས་ཆོས་ལྡན་གླིང་ཚོགས་གཙོ་གཙོས་པའི་ཚོ་ལ་ཡ་ཚོགས་ཁང་ཆེན་པོ་འདི་འདྲའི་ཞིག་ཡོད་རེད། ང་ཚོ་ལྷག་དཀར་འཁྲབ་ཡ་གི་བེད་སྤྱོད་བཏང་ཡ་རག་གི་ཡོད་རེད། ང་ཚོ་ཨ་རུ་ལྟ་ས་ཆུ་རིང་ཁྱིམ་མཚེས་ཉན་ས་ཡོད་རེད། ད་མི་ས་གནས་གཞན་དག་ལ་འདི་འདྲའི་ལྷག་པ་ནས་ཐུགས་རྗེ་ཆེ། ཡོངས་ཁྱབ་ཨ་ནི་འདི་ནས་མ་ལ་ཡ་གནམ་གཤིས་ཡག་པོ་མ་སྟོན་བར་དུ་ཆར་པ་འདྲ་བོ་བཏང་བ་བྱས་ན་སྐུ་མཁྱེན་ཐུགས་མི་བཞག་རྒྱུ་གནང་རོགས་གནང་ཟེར་ནས་ཞུ་ཡ་གཅིག་ཡིན། ཨ་འདི། And Tibetan worldwide, I just want to say thank you. Thank you for standing with the truth and humanity. བོད་རྒྱལ་ལོ། Free Tibet. Thank you. ཨ་ནི་དེ་ད་ལྟ་སྐྱབས་མགོན་གྱི་གི་གོ་རྟོགས་ཀྱི་ད་ནི་དབྱངས་ཀྱི་མཆོད་པ་ལས་ཀྱི་འདུ་ཤེས་ཀྱི་གཞས་ཀྱི་ཨ་ནི་ད་བོད་མི་མང་ལ་འདུ་ཤེས་ཀྱང་ལན་ཅིག་ཕུལ་ཡོད་རེད། དེ་ཙམ་མ་ལ་ཚང་མ་གི་ཨ་ནི་ཡིན་གཅིག་ན་མ་ཤི་ན་ཅིག་ལའིཀ་ཤེར་ཀོ་མེན་ཊི་ཅིག་ཡོང་ན། ཨ་ནི་ད་ལྟ་ལི་མོ་ཀི་གི་ཡུ་ཊུབ་པར་དེ་མི་ལ་ཨ་ནི་ལི་མོ་ཀི། LHUMO space and KYI། འོ་དེ་ལ་གང་མང་མང་ཅིག་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན། ཆུ་ཚོད་5པ་6པ་ནས་ཨ་ནི་ཁྱེད་རྣམ་པ་ཚང་མ་འདི་ལ་ཡོད་པ་འདི་ལ་ཨ་ནི་ཕེབས་ཤོག་ལབ་ནས་ཞུ་ཡ་ཡིན། Star celebration by ནང་ཆེན་25 this Saturday at གངས་ལྗོངས་ཆོས་ལྡན་གླིང starts at སེ་ར་བྱེས་ཁེ་ན་ཌ་ནང་པའི་རིག་གཞུང་བསྟི་གནས་ཁང་གོ་སྒྲིག་གི་ཐོག་ལ་ཡ་རྟ་མགྲིན་གྱི་འབུམ་ཚོགས་ཞིག་ལ་ཡ་ང་ཚོ་བྷ་སི་གྲ་སྒྲིག་བྱས་བཞག་ཡོད། ང་ཚོ་དང་པོ་ཡི་ཕྱི་ལོགས་ལ་ཡ་དང་པོ་ཆགས་ཀྱི་ཡོད་སོང་ཙང་ང་ཚོ་ཚང་མ་ལགས་ཀྱི་དེ་གཏན་འཁེལ་བ་འདྲ་བོ། ཟ་མ་སྔོན་པོ་དེ་ག་ཡོད། ཁོ་ལ་སྔོན་པོ་ཡོད་མ་རེད།